ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་27ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ཡང་ད་ཁ་སང་དང་ད་ཁ་ཟེར་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་རྒྱ་གར་ལ་ཚུར་ག་ལ་ད་ཅིག་ཡང་ད་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་ཡོད་མི་དེ་རེད། གང་ལྟར་བའི་གནས་ཚུལ་ཞིག་དེ་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཚོང་ཐོག་ད་ཅིག་ཁྲལ་ཙམ་མ་ཡིན་པ་དེ་གི་མཉམ་དུ་དཔལ་འབྱོར་ཐོག་ག་ལ་ད་ཅིག་རྒྱ་གར་ལ་ཚུར་ད་ཅིག་ཉེས་པ་ཞེ་བོ་ཞིག་བཏང་ཡིན་པའི་དེ་རེད། གང་ལྟར་བའི་གནས་ཚུལ་ཡང་མ་དེ་རེད། གང་ལྟར་བའི་ད་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཡིན་པ་དེ་རེད། སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཁ་སང་ཚེས་26ཉིན་སོགས་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་འགོ་ནས་ག་ལ་ད་ཅིག་རྒྱ་ནག་ལ་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་200ཞིག་བརྒྱབ་པའི་མི་དེ་རེད། གང་ལྟར་བའི་ད་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིག་ད་འདི་ད་ཉེན་བརྡ་བཏང་ཡ་ད་རྡོག་རྡོག་ད་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་ཚུར་གང་ལྟར་ད་ཅ་ལག་གལ་ཆེ་བོ་ཞེ་བོ་ཞིག་བཙོང་གི་འདུག་བ། འོ་ད་དེ་གི་ཅ་ལག་བཙོང་ཡ་འདུག་ག་ཚོད་རྒྱ་ནག་ངོས་ནས་བཀག་ཡ་བཟོས་མ་ག་ཚོད་དེ་ཚོ་གང་ཅིག་མ་བཙོང་ཡ་ན་ཨ་ནི་དེའི་སྐབས་སུ་ཡང་ད་ཨ་རི་གི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ག་ལ་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་200ཞིག་བརྒྱབ་པའི་མི་དེ་རེད། གང་ལྟར་བའི་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཞོག་དེ་རེད། སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་ད་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་གནད་དོན་དང་པོ་དེ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་རྒྱ་གར་ལ་ཚུར་ད་ཅིག་ཚོང་དང་དཔལ་འབྱོར་གཉིས་ཆ་དང་ད་ཅིག་ཁྲལ་དང་ཉེས་པ་ཞེ་བོ་ཞིག་བཏང་ཡིན་པའི་དེ་རེད། གང་ལྟར་བའི་ད་གནས་ཚུལ་ཅིག་གང་ལྟར་ཅིག་བྱུང་བ་ད་དེ་ད་གནས་ཚུལ་སྐོར་ལ་གང་ལྟར་ཅིག་བྱས་ད་དེ་ཡང་དེ་རིང་ད་ག་ཟེར་དེ་ད་ཨ་རི་དང་རྒྱ་གར་གཉིས་བར་གྱི་ག་ལ་ད་ཅིག་ཚོང་གི་ད་དམག་འགྲོ་རུ་ད་གང་ལྟར་དེ་གི་ཚོང་གི་ག་ད་དམག་སྐོར་ལ་ད་ཡང་སྐད་ཆ་དེ་བཤད་ཀྱི་གནད་འགག་ད་ག་པར་ཐུག་འདུག་ལབ་ན། ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྒྱ་གར་ལ་ཚུར་ད་ཅིག་དཔེར་ན་ཚོང་གི་ཐོག་ནས་ཁྲལ་25ཞིག་དང་དེ་གི་མཉམ་དུ་ད་དཔལ་འབྱོར་ཐོག་ནས་ཉེས་པ་25ཞིག་བཏང་བའི་ད་བསྡོམས་པའི་གང་ལྟར་50ཞིག་བཏང་བའི་དེ་རེད། གང་ལྟར་བའི་གསལ་བསྒྲགས་བྱས་ཡིན་པ། དེ་ན་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ཁ་སང་དུ་གསལ་བསྒྲགས་དང་པོ་བྱེད་སྐབས་སུ་ཚོང་ཐོག་ད་ཅིག་ཁྲལ་25དེ་མ་གཏོགས་དཔལ་འབྱོར་ཐོག་25དེ་དེའི་སྐབས་སུ་བརྒྱབ་ཡོད་མ་རེད་བ། ད་རྡོག་རྡོག་དཔལ་འབྱོར་ཐོག་ཁྲལ་དཔལ་འབྱོར་ཐོག་ནས་ཉེས་པ་25རྒྱ་གར་དེ་ལ་ད་རུང་རྒྱ་གར་ལ་གོ་སྐབས་ཅིག་སྤྲད་རེད་བ། ད་གང་ལྟར་བདུན་ཕྲག་གཉིས་གོ་སྐབས་སྤྲད་རེད་བ། ག་ཚོད་བདུན་ཕྲག་གཉིས་ནང་ལ་ད་ཅིག་རྒྱ་གར་ངོས་ནས་ཨ་ནི་ཨ་རི་མཉམ་དུ་ད་ཅིག་གྲོས་བསྡུར་བྱས། ད་རྡོག་རྡོག་བཤད་ན་གང་ལྟར་རྒྱ་གར་ངོས་ནས་ཨ་རི་ལ་མགོ་བཏགས་འདྲ་བོ་བཤད་པ་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཅིག་དཔལ་འབྱོར་ཐོག་ཉེས་པ་བཏང་སོང་ལ་ཨ་རི་གི་གུ་ཡངས་སུ་ལ་བཏང་ཡིན། དེ་རེད། གང་ལྟར་བའི་ད་གོ་སྐབས་ཤིག་སྤྲད་རེད་བ། ད་ཡིན་ན་དེ་གོ་སྐབས་སྤྲད་པ་ནང་ལྟར་གྱི་གང་ལྟར་ད་དེ་ད་ལྟ་བདུན་ཕྲག་གཉིས་ནང་ལ་ད་སྐད་ཆ་ཐད་ཀར་བཤད་ན་རྒྱ་གར་ངོས་ནས་ཨ་རི་མཉམ་དུ་གྲོས་བསྡུར་ཅིག་གལ་བྱས་མེད་བ། ཨ་ནི་ཨ་རི་ལ་མགོ་བཏགས་ཤིག་གལ་དགོས་ཤེས་མ་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་བདུན་ཕྲག་གཉིས་ད་མཇུག་སྒྲིལ་ཚར། དེ་བདུན་ཕྲག་གཉིས་ཕལ་ཆེར་ཁ་སང་ཚེས་26གི་མཚན་དཀྱིལ་མ་ལ་རྫོགས་ཚར་འདུག་འོ་དེ་འདྲ་སོང་ཙང་ད་ཁ་སང་མཚན་དཀྱིལ་མ་ནས་འགོ་ཚུགས་བྱས། ད་ལྟ་ཨ་རི་ངོས་ནས་རྒྱ་གར་ལ་ཕར་ད་ཅིག་གང་ལྟར་དཔལ་འབྱོར་དང་ཚོང་གཉིས་ཆ་ཐོག་ནས་50གི་ད་བའི་ཁྲལ་རྒྱག་གི་ཡོད། ད་རྡོག་རྡོག་གང་ལྟར་དཔེར་ན་རྒྱ་གར་ངོས་ནས་ཨ་ནི་ཨ་རི་ལ་ཕར་དཔེར་ན་རྒྱ་གར་གྱི་དུག་ལོག་ཨ་ནི་སྨན་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་གང་ལྟར་ཅ་ལག་མང་པོ་ཞེ་པོ་ཞིག་བཙོང་གི་འདུག་བ། གང་ལྟར་རྒྱ་གར་རུ་ཆ་མཚོན་པ་ན་ཨ་ནི་ཨ་རི་དེ་རྦད་དེ་ཚོང་གི་རོགས་པ་ཤུགས་ཆེ་བོ་རེད་དོ། རྦད་དེ་བི་གེ་སི་པར་ཊི་ནར་རེད་དོ། དེ་འདྲ་སོང་ཙང་གང་ལྟར་རྒྱ་གར་ངོས་ནས་ཨ་ནི་ཨ་རི་ལ་ཕར་ཅ་ལག་མང་པོ་བཙོང་། ད་དེ་གི་ཅ་ལག་ཚང་མ་སྒང་ལ་ད་ཁྲལ་50རྒྱག་གི་ཡོད། ད་ཡང་ཚང་མ་ལ་ཡ་ཞིག་ན་ཕལ་ཆེར་ད་ག་ཟེར་དེ་ཡང་ད་ཨ་རི་དེ་ད་ཅིག་དཔེར་ན་ང་ཚོ་ཁ་པར་ཨའི་ཕོན་དེ་རྒྱ་གར་ནས་བཟོས་དུས་ཚོད་ཕར་ཨ་རི་བཏང་རྒྱུ་དུས་ཚོད་སྒང་ལ་ཡང་ཕལ་ཆེར་ཁྲལ་ཕལ་ཆེར་རྒྱག་གི་ཡོད་ཟེར། ད་ཡིན་ན་གང་ལྟར་དུས་ཚོད་སྒང་ལ་རྒྱག་གི་མེད་པ་ད་གང་ལྟར་རྒྱ་གར་གི་དུག་ལོག་དང་ད་ཅིག་གང་ལྟར་སྨན་དུས་ཚང་མ་གང་ལྟར་50རྒྱག་དེ་འདྲ་སོང་ཙང་ད་དེ་50རྒྱག་ག་དེ་ད་མདང་དགོང་མཚན་དཀྱིལ་མ་ཡིན་པ་དེ་རིང་གང་ལྟར་ད་ཅིག་འགོ་བཙུགས་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེས། ད་ནི་གང་ལྟར་དེ་འགོ་བཙུགས་ཀྱི་གང་ལྟར་དེའི་ཁྲལ་དེ་གང་ལྟར་50རྒྱག་གི་ཡོད་པ་ན་གང་ལྟར་དེ་རྒྱག་ག་དེ་ལ་གཞིགས་པའི་རྒྱ་གར་ངོས་ནས་ལས་སླ་བོ་ད་ཅིག་མགོ་སྒུར་ཡ་ཡང་ལས་སླ་བོ་གང་ལྟར་བས་ད་ཅིག་ཨ་རི་མཉམ་དུ་གྲོས་བསྡུར་ཞིག་རྩ་བ་ནས་བྱེད་ཀྱི་མི་འདུག་བ། དེ་ལས་ལྡོག་ཏུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲས་ཀྱི་ད་ཅིག་ཁྲལ་རྒྱག་ག་དེ་འདྲས་གང་ལྟར་བས་ཐག་གཅོད་བྱས་ཚུལ་རྦད་དེ་ཁ་ལོ་ད་ཅིག་དྲང་བདེན་མ་ཡིན་པ་དེ་ཚོ་ཁ་ལོ་རྦད་དེ་གང་ལྟར་རྦད་དེ་ད་རྡོག་རྡོག་བྱས་ན་རྒྱ་གར་ལ་རྦད་དེ་རྐང་བཙུགས་ནས་བྱས་རྒྱུ་རེད། རོ་ད་ཅི་ད་དཔེར་ན་ཚོང་དང་ཁྲལ་ལ་25རྒྱག་ག་དེ་ད་ཨ་རི་དང་རྒྱ་གར་གཉིས་བར་ལ་དེའི་ཚོང་གི་ཡང་དེ་ཏིས་ཧེ་བག་ཤོར་ཡོད་དེ་རྡོག་རྡོག་བྱས་ན་རྒྱ་གར་གྱི་ཕར་བཙོང་རྒྱུ་དང་ཨ་ནི་རྒྱ་གར་ངོས་ནས་ཨ་རི་རྩ་ནས་ཉོ་རྒྱུ་བྱས་ན་རྦད་རྒྱ་གར་མང་ང་བཙོང་ཡོད་དེ། ཧོ་དེ་འདྲ་སོང་ཙང་ད་དེ་ད་ཨ་རི་དེ་གྱོང་རག་གི་ཡོད་དེ་ད་ཡིན་པ་བྱེད་ཆོག་25རེད་བ། ད་ཡིན་ན་དཔལ་འབྱོར་ཐོག་ནས་25དེ་འགྲིག་གི་མི་འདུག་ལ། དེ་ཁ་ཤས་འགྲིག་མི་འདུག་ལབ་ན་ད་དེ་རྒྱག་གལ་ཏེ་དེ་ད་རྒྱ་གར་ངོས་ནས་ ར་ཤི་ཡའི་རྩར་སྣུམ་ཞེ་པོ་རྒྱག་ཉེ་བ་བརྟེན་བྱས་རྒྱག་ཡོད་ལབ་རེད་བ། འོ་ར་ཡིན་ན་ག་ཚོད་དེ་ལྟར་རྒྱུ་མཚན་དག་ལ་བརྟེན་ཏེ་དཔལ་འབྱོར་ཉེས་པ་བཏང་ཡོད་ན། ད་དང་པོ་རྒྱ་གར་ལ་མ་བཏང་ཡོད་ན་དང་པོ་རྒྱ་ནག་ལ་བཏང་དགོས་རེད་བ། ག་རེ་ཟེར་ན་ར་ཤི་ཡ་སྣུམ་མང་ཤོས་ཉོ་མཁན་དེ་རྒྱ་ནག་རེད་བ། རེད་བ། དེ་ཙམ་མ་ཡིན་པ་ར་ཤི་ཡའི་ད་ལྟ་LNG་ལབ་མཁན་གེ་སི་མང་ཤོས་ནི་ཡུ་རོབ་རེད་བ། དེ་འདྲ་སོང་ཙང་གཉིས་པ་དེ་ཡུ་རོབ་ལ་བཏང་དགོས་རེད་བ། དེ་འདྲ་སོང་ཙང་ཡུ་རོབ་ཨ་ནི་དེ་བྱས་ནས་གཞི་ནས་རྒྱ་གར་ལ་བཏང་ན་ད་དེ་ཨིན་ཇི་སྐད་དུ་མ་སོང་ན་ཧྥེར་ཡང་མིན་ན་ད་དེ་ཆ་སྙོམས་ཏག་ཏག་རེད་བ། ད་ཡིན་ན་རྒྱ་མི་དང་ཡུ་རོབ་འབྲེལ་བ་ཁོ་རང་མི་འདུག་རྒྱ་གར་ལ་ཕར་དམིགས་སུ་བཀར་ནས་བརྒྱབ་པ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་གི་གང་ལྟར་ད་གང་ལྟར་དཔལ་འབྱོར་ཉོ་སྟངས་སུ་རྦད་དེ་བདེན་པ་མ་ཡིན། དེ་ཚོ་ཁ་ལ་རྦད་དེ་དྲང་བདེན་མ་རེད་སོ། དེ་འདྲ་སོང་ཙང་རྒྱ་གར་གྱི་རྩ་བ་ཉིད་ནས་མགོ་སྒུར་གྱི་མེད་ལབ་པ་རེད། དཔེར་ན་ཁ་སང་ཚེས་ཕལ་ཆེར་25་གི་ཉིན་སོགས་ལ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་རྒྱ་གར་གཞུང་ཚབ་ངོས་ནས་གསལ་བོ་གསལ་རྐྱང་ལབ་འདུག་གསལ་བོ་ག་ལ་ཟེར་ན་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་རྒྱ་གར་ངོས་ནས་ར་ཤི་ཡའི་རྩ་ནས་སྣུམ་ཉོ་རྒྱུ་ལ་བརྟེན་བྱས་དཔལ་འབྱོར་ཉེས་པ་བརྒྱ་ཆ་25་རྒྱག་གི་ཡོད་པ་ན་ད་གང་ལྟར་རྒྱ་གར་ངོས་ནས་ར་ཤི་ཡའི་རྩ་ནས་སྣུམ་ཉོ་ཡ་ཚོ་རྩ་བ་ཉིད་ནས་མཚམས་བཞག་གི་མ་རེད་ལབ། མུ་མཐུད་ཉོ་ཡིན་ལབ། ད་ཉོ་ག་རེ་བྱས་ཉོ་ཟེར་ན་དེ་རྒྱ་གར་རྒྱལ་ཁབ་ཁོ་རང་གི་ག་ལ་ད་ཅིག་དགོས་མཁོ་དང་ཁེ་བཟང་ཨ་འདི་ཙམ་མ་ཡིན་པ་རྒྱ་གར་འདྲ་བོ་ཆ་མཚོན་པ་ན་རྦད་དེ་མི་འབོར་ད་ཐེར་འབུམ་ཚེག་བདུན་ག་ལ་སླེབས་རོགས། དེ་གང་ལྟར་དེ་མི་འབོར་ཚང་མ་གི་འཚོ་བ་གི་ཆེད་དུ་ཉོ་གི་རེད། བཟོ་སོང་ད་དེ་ཚོ་རྩ་བ་ཉིད་ནས་མཚམས་བཞག་གི་མེད་ལབ་དེ་རེད། གང་ལྟར་ཕར་གསལ་བོ་གསལ་རྐྱང་ལབ་འདུག་བ་རེད། དེ་རེད། ཁོ་གཞུང་ཚབ་ངོས་ནས་དེ་རེད་ལབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ཚེས་26་ཉིན་ཚོ་ལ་འདི་ད་ཕལ་ཆེར་གུ་ཇུ་ར་ཏིང་དེ་ག་རྒྱ་གར་མངའ་སྡེ་ཕལ་ཆེར་གུ་ཇུ་ར་ཏིང་ག་དེ་འདྲ་ཅིག་ནང་ལ་ད་ང་ཚོ་ཅིག་ད་ང་ཚོ་ཨིན་ཇི་སྐད་ནས་ཀར་ལབ་རོགས། མོ་ཊ་བཟོ་ལྟ་དེ་བཟོ་ལྟ་གང་ལྟར་ཀམ་པ་ནི་ཡང་མིན་ན་ཚོང་གཉེར་ཁང་ནང་ལ་རྒྱ་གར་སྲིད་བློན་མོ་དི་ཅིག་འཚམས་གཟིགས་ལ་འགྲོ་འདུག་བ། འཚམས་གཟིགས་འགྲོ་ཡ་སོགས་ལ་མོ་དི་གི་གཏམ་བཤད་ག་ལ་ཟེར་ན་ད་གང་ལྟར་རྒྱ་གར་ངོས་ནས་ད་ཅིག་མོ་ཊ་བཟོ་ཡ་ཨ་ནི་མོ་ཊ་བཟོ་ཡ་ཙམ་མ་ཡིན་པ་ད་གང་ལྟར་རྒྱ་གར་ཁོ་རང་ནང་ལ་གང་ལྟར་རྒྱ་གར་གྱི་ཅ་ལག་བཟོ་ཡ་གང་ལ་ཤུགས་ཞེ་པོ་རྒྱག་ཡིན་ལབ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Made in India རོ། ཨིན་ཇི་སྐད་ཅིག་ད་རྒྱལ་ཁབ་གཞན་མ་ལ་བརྟེན་མ་དགོས་པ་རྒྱ་གར་ཁོ་རང་ཞེ་པོ་བཟོ་ཡིན་ལབ། ད་དཔེར་ན་རྒྱ་གར་ཁོ་རང་གི་བཟོ་ཡ་དང་འབྲེལ་བའི་ཐོག་ནས་ད་ཁ་སང་དཔེར་ན་མོ་ཊ་བཟོ་ཡ་ཚོ་སླེབས་སྐབས་སུ་ད་ཕའི་ནང་ལ་མོ་དི་ག་ལ་ཟེར་ན་སྔོན་མ་དང་པོ་དཔེར་ན་རྒྱ་གར་མོ་ཊ་བཟོ་ཡི་སྐབས་སུ་འཇར་པན་ངོས་ནས་རྒྱ་གར་ལ་རོགས་པ་ཞེ་པོ་བྱས་འདུག་བ། དཔེར་ན་མ་རུ་ཏི་སུ་ཛུ་ཀི་ལབ་མཁན་དེ་མ་རུ་ཏི་ལབ་མཁན་རྒྱ་གར་ཀམ་པ་ནི་བྱས། སུ་ཛུ་ཀི་ལབ་མཁན་དེ་འཇར་པན་ཀམ་པ་ནི་རེད་འདུག་ད་གང་ལྟར་ཁོ་གཉིས་མཉམ་རུབ་ཐོག་ནས་མོ་ཊ་མང་པོ་བཟོས་རོགས། ཡིན་ན་དེ་སྐབས་སུ་འཇར་པན་རོགས་པ་ཞེ་པོ་བྱས་འདུག་ད་ཡིན་ན་ད་ལྟ་ཚུར་ལ་རྒྱ་གར་ཁོ་རང་གི་རྦད་དེ་མོ་ཊ་མང་པོ་བཟོས། མོ་ཊ་མང་པོ་བཟོས་ཙམ་མ་ཡིན་པ་རྒྱ་གར་ཁོ་རང་བཟོས་ཀྱི་མོ་ཊ་མང་པོ་ཞེ་པོ་ཅིག་འཇར་པན་ལ་བཙོང་གི་ལབ་རོགས། འཇར་པན་ཙམ་མ་ཡིན་པ་རྒྱལ་ཁབ་100་ལ་བཙོང་གི་ལབ་རོགས། ད་རྒྱ་ནི་རྒྱ་གར་གྱི་ཟེར་རྒྱུ་ཨ་ནི་དེ་མོ་ཊ་ནང་ད་ལྟའི་ཆ་ལ་གལ་ཆེ་བོ་EV་དེ་ཞེ་པོ་ཟེར། EV་ལབ་སྐབས་སུ་Electric Vehicles ན་ད་ང་ཚོ་གློག་གི་མོ་ཊ་རོ། དཔེར་ན་ད་གློག་གི་མོ་ཊ་བཟོ་ཡ་སྐད་གྲགས་ཚ་ཤོས་དེ་ད་འཛམ་གླིང་ནང་ལ་ཨ་རི་གི་ཚོང་པ་ཆེན་པོ་ཨི་ལོན་མ་སི་རོ། ཨ་ནི་གཉིས་པ་དེ་རྒྱ་མི་གི་ཀམ་པ་ནི་བའི་ཁ་ནི་དེ་ཆགས་ཡིན་རོ་བ། འོ་དེ་འདྲ་སོང་ཙང་ད་རྒྱ་གར་ནས་ཁོ་ཚོ་ནང་ད་བཟོ་ཡིན་ལ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་མོ་དི་ཕར་འཚམས་གཟིགས་འགྲོ་ཡ་དེ་ད་ག་སེ་ཅིག་འགྲོ་རྒྱུ་མ་ཡིན་པ་དེ་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་ནས་འགྲོ་རོ་བ། ད་དམིགས་སུ་བཀར་ཏེ་ད་ལི་ད་ལྟ་ཌོ་ནལ་ཁྲམ་གྱི་ཚོང་འབྲེལ་དེ་ཚོ་གིས་ད་རྒྱ་གར་ནང་ལ་ཅིག་མོ་ཊ་བཟོ་མཁན་གྱི་ཀམ་པ་ནི་ཚོ་ལ་ཞེ་པོ་ཅིག་དེ་གི་ཁྱབ་ཤུགས་རྐྱེན་སྤྲད་ལ། འོ་དེ་འདྲ་སོང་ཙང་མོ་དི་རྐང་བཙུགས་ནས་ཕར་འགྲོ་ནས་གང་ལྟར་ད་རྡོག་རྡོག་ཁྲམ་ལ་ལན་ཞིག་སྤྲད་ག་འགྲོ་རོ་བ། ད་འདི་སྐབས་གཏམ་བཤད་བྱེད་སྐབས་སུ་ད་ཁྲམ་ད་གས་ལ་ཡ་མར་དེ་ན་གང་ལྟར་གསལ་བོ་ཞིག་ད་དེ་བཏང་ཚར་རོ་བ། ད་ང་ཚོ་རྒྱ་གར་ལ་དེ་འདྲ་གི་དཔལ་འབྱོར་ཉོ་དེ་འདྲ་གང་ལྟར་དཀའ་ངལ་སྤྲད་ཡོད་ན་མགོ་སྒུར་གི་མིན་ཟེར། གང་ལྟར་རྒྱ་གར་ཁོ་རང་མོ་དི་གང་ལྟར་རྒྱ་གར་གྱི་དམིགས་ཡུལ་ཞིག་དང་ད་ཅིག་ཕར་སྡིངས་ཆ་བྱས་མུ་མཐུད་བྱས་ཡིན་པའི་གཏམ་བཤད་གསལ་བོ་ཅིག་ཀྱང་བྱས་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་རྒྱ་གར་ལ་ག་རེ་མོ་ག་རེ་བྱས་པ་ན་གང་ལྟར་ཅིག་རྒྱ་གར་གྱི་རྩ་བ་ཉིད་གང་ལྟར་མགོ་སྒུར་ཡ་ཅིག་གང་ལྟར་ཅིག་མ་རེད་ཤག་ད་དེ་ཡང་དཔེར་ན་རྒྱ་གར་སྲིད་བློན་མོ་དི་དང་ཨ་ནི་རྒྱ་གར་གཞུང་ཚབ་ངོས་ནས་དེ་རིང་ལབ་ཡ་ཙམ་མ་ཡིན་པ་ཁ་སང་དུ་རྒྱ་གར་ཕྱི་སྲིད་དྲུང་ཆེ་ཇེ་ཤང་ཀར་ངོས་ནས་སྐད་ཆ་ད་རང་བཤད་འདུག་བ། རྦད་དེ་ད་རྡོག་རྡོག་ཁྲམ་གྱི་བྱེད་སྟངས་ཚོ་མགོ་གཉིས་པའི་བྱེད་སྟངས་རེད་ལབ་འདུག་ད་རྦད་དེ་གལ་སྲིད་དཔལ་འབྱོར་ཉེས་པ་བཏང་གི་ན་གཅིག་པ་གཅིག་རྐྱང་བཏང་དགོས་ཟེར། དཔེར་ན་རྒྱ་ནག་འདྲ་བོ་དང་ཡུ་རོབ་དང་ཏར་ཀི་ཚང་མ་བཏང་བ་ཚོ་ག་རེ་ང་ཚོ་རྒྱ་གར་གཅིག་པ་བཏང་ཡིན་ཟེར། དེ་འདྲ་སོང་ཙང་རྒྱ་གར་ལས་ལོ་མགོ་སྒུར་གི་མི་འདུག་བ། ཨ་ནི་དམིགས་སུ་བཀར་གྱི་མགོ་མ་སྒུར་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཟེར་ན། ད་འདི་ད་ལི་ད་ལྟ་ཁྲམ་ངོས་ནས་ཚུར་རྒྱ་གར་ལ་དཔལ་འབྱོར་ཉེས་པ་བཏང་སོང་ནས་ད་སྤྱིར་བཏང་ད་རྒྱ་གར་ནང་ལ་ཡོད་རྒྱུ་གི་བཟོ་གྲྭ་དང་གང་ལྟར་མི་མང་པོ་ལ་དེ་གི་ཤུགས་རྐྱེན་དང་དཀའ་ངལ་སྤྲད་རོགས། ཡིན་ན་དེ་གི་ཧང་སང་དེ་སྤྲད་གི་མ་རེད་ལོ་ད། དཔེར་ན། རྒྱ་གར་གྱི་ལོ་རེའི་ཡོང་འབབ་ནང་ནས་ཕལ་ཆེར་ད་ལྟ་ཨ་རི་གི་ཁྲལ་ཚོ་ལ་ཕར་ཚད་བརྒྱབ་པ་ན་ཕལ་ཆེར་བརྒྱ་ཆ་1-2་ཚེག་1-2་ཀྱི་ཁྱད་པར་མ་གཏོགས་ཞེ་པོ་བཟོ་ཡི་མ་རེད་ལ། འོ་དེ་འདྲ་སོང་ཙང་རྒྱ་གར་གྱི་མཐོ་རིམ་སྒང་ལ་དེ་ཉིད་ཀྱི་འགོ་ཁྲིད་དང་དཔལ་འབྱོར་རིག་པ་ཚོ་དེ་རྩིས་རྒྱག་གི་ཡོད་རེད་བ། ག་ཚོད་མགོ་སྒུར་དགོས་ཤེ་ན་མགོ་སྒུར་ག་འགྲོ་ཡི་རེད་བ། ད་དེ་མགོ་མ་སྒུར་ན་འགྲིག་མི་འདུག་ལ། ད་ཡིན་ན་གང་ལྟར་ཞེ་པོ་ཁྱད་པར་བཟོས་མ་སོང་ཙང་ཨ་ནི་མགོ་སྒུར་ཡ་མ་རེད་ལ། ད་རོ་ཡང་ཕྱོགས་གཞན་མ་ཅིག་ལྟ་ན་ཞེ་པོ་ཁྱད་པར་བཟོས་མ་ན་ད་མགོ་སྒུར་ན་གལ་མི་འདུག་བ། ག་རེ་ཟེར་ན་ཨ་རི་མཉམ་དུ་གཅིག་བྱས་ན་ཡང་ཁེ་བཟང་ད་ཡག་རེད་བ། ད་ཡིན་ན་གང་ལྟར་ག་རེ་བ་གང་ལྟར་དེ་ཆ་ལ་རྒྱ་གར་གྱི་ལས་སླ་བོ་གང་ལྟར་མགོ་སྒུར་ཡ་མིན་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་རྒྱ་གར་ལ་ཚུར་ད་ཚོང་འབྲེལ་དང་དཔལ་འབྱོར་ཉེས་པ་བཏང་སོང་། ད་དེ་ད་ལྟ་སྐད་ཆ་ཞིག་དྲང་པོ་བཤད་ན་ཡང་དེ་གང་ལྟར་མི་སྒེར་གྱི་གང་ལྟར་སྙིང་ནད་འདྲ་བོ་ཞིག་ད་རེད་ཤག་ད་དཔེར་ན་ཁ་སང་ཚེས་26་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ ད་ཡང་འགོ་ནས་ད་ག་ཟེར་དེ་ད་ཁ་སང་དུ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་དམག་ཤོར། ད་དེ་དམག་ཤོར་རྗེས་དུ་ཡང་འགོ་ནས་སྐད་ཆ་དེ་ཁྱད་མཚར་པོ་དེ་ལབ་ཡི་འདུག་བ། དཔེར་ན་དང་པོ་དེ་ག་ལ་ཟེར་ན་ཁ་སང་དུ་རྒྱ་གར་དང་པ་ཀི་སི་ཐན་གྱི་རྙོག་དྲ་དང་དམག་དེ་ཌོ་ནལ་ཁྲོམ་ཁོ་རང་གིས་ཐག་གཅོད་བྱས་ཡིན་ཟེར། ད་དེ་སྤྱིར་བཏང་རྒྱ་གར་བརྒྱུད་ནས་ཁས་ལེན་བྱས་མ་རེད། ད་དེ་ཌོ་ནལ་ཁྲོམ་འབྲེལ་བ་ཡོད་མ་གང་ལྟར་ད་དེ་རྒྱ་གར་ཁོ་རྒྱལ་ཁབ་གཉིས་ཀྱིས་གང་ལྟར་ཐག་གཅོད་བྱས་ཡོད་མ་གཏོགས་ཌོ་ནལ་ཁྲོམ་འབྲེལ་བ་མེད་ལ། ཡིན་ན་ཌོ་ནལ་ཁྲོམ་དང་འགོ་ནས་དེ་ལབ་ཡི་འདུག་བ། དེ་ཁོས་ཐག་གཅོད་བྱས་ཡིན་ཟེར། དེ་ཙམ་མ་ཡིན་པ་དེའི་སྐབས་སུ་ཌོ་ནལ་ཁྲོམ་ངོས་ནས་མོ་དི་དང་པ་ཀི་སི་ཐན་གཉིས་ཆ་འབྲེལ་བ་བྱས་ཟེར། དཔེར་ན་མོ་དི་ལབ་དགོས་ཚོད་ད་བས་དེ་ terrific man ལབ་ཡི་འདུག་Terrific man མོ་དི། Terrific ལབ་དགོས་སུ་ད་དེ་ཁ་ལོ་ད་དེ་ལ་སྤྱིར་བཏང་དེ་འདྲ་གོ་ཡ་ད་མང་པོ་ཡོད། དེ་ན་ terrific ལ་ཕྱོགས་གཅིག་ནས་དཔེ་ཞེད་སྣང་ཚ་ལོ་རོ་དཔེ་འཇིགས་སུ་རུང་ད་དེ་འདྲ་མི་ཅིག་རེད་ཤག་ལོ། ད་རྡོག་རྡོག་བྱས་ན་གང་ལྟར་དེ་སྐབས་སུ་མོ་དི་ལ་འབྲེལ་བ་བྱས་ཡིན་ཟེར། དེ་ཙམ་མ་ཡིན་པ་པ་ཀི་སི་ཐན་ལ་འབྲེལ་བ་བྱས་ཏེ་ད་རྡོག་གང་ལྟར་ཐག་གཅོད་བྱས་ཡིན་ལ་དེའི་སྐད་ཆ་མོ་དི་བཤད་འདུག་བ། རོ་ཨ་ནི་དེ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ན་དེ་ད་ལྟ་དམག་དེ་ཤོར་སྐབས་སུ་པ་ཀི་སི་ཐན་ངོས་ནས་རྒྱ་གར་གྱི་གནམ་གྲུ་ལྡིང་ལྡིང་ཙམ་ཞིག་གཏོར་ཤག་ལ་ཡང་དེ་འདྲའི་སྐད་ཆ་དེ་བཤད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་རུང་གྲངས་ཚད་ཏག་ཏག་ཡིན་ས་མ་རེད་ཟེར། ད་རུང་བས་དེ་དེ་ལས་མང་ང་དེ་གཏོར་ཡས་ཡོད་ཟེར་བའི་སྐད་ཆ་དེ་ཌོ་ནལ་ཁྲོམ་བཤད་ཡི་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཁ་སང་དུ་ད་རྡོག་རྡོག་སྤྱིར་བཏང་ཌོ་ནལ་ཁྲོམ་དང་མོ་དི་གཉིས་འབྲེལ་བ་དེ་ཞེ་པོ་ཡག་པོ་རེད་བ། བས་དེ་སྔོན་མ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ད་བས་དེ་ཨ་རི་དང་རྒྱ་གར་གཉིས་རྒྱལ་ཁབ་གཉིས་འབྲེལ་བ་ཙམ་མ་ཡིན་པ་ཁོ་གཉིས་མི་སྒེར་གྱི་འབྲེལ་བ་དེ་ཞེ་པོ་ཡག་པོ་ཆགས་རེད་བ། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ bromance bromance ག་རེ་ད་ bromance ལབ་ད་ bromance ལབ་སྐབས་སུ་ brotherhood brotherhood ལབ་སོང་ན་གཅེན་གཅུང་གི་དེ་འདྲའི་འབྲེལ་བ་ཆགས་ལ། ད་ཁོ་གཉིས་ཡིན་ན་དེང་སང་ཉི་མ་ཁ་ཤས་ལ་ཧོབ་དེ་དེ་ཞེ་པོ་འགྱུར་བ་ཞིག་འགྲོ་སོང་ང་། དེ་ག་ད་རྡོག་རྡོག་བྱས་ན་གང་ལྟར་པ་ཀི་སི་ཐན་དང་རྒྱ་གར་དམག་དེ་ཤོར་སྐབས་སུ་ད་རྡོག་རྡོག་དེ་རྒྱ་གར་ངོས་ནས་ད་རྡོག་རྡོག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་ངོ་སོ་དེ་སྤྲད་མ་སོང་ང་། ད་བྱས་ན་སྤྲད་བྱས་ན་གལ་སྲིད་ཡ་མ་དེ་ན་སྤྲད་མ་སོང་ང་། ད་ཀྱག་ཀྱག་ག་ད་བྱས་མ་སོང་ང་། ད་དམིགས་སུ་བཀར་ཅིག་ཡང་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ན་ཁོ་རང་སྲིད་འཛིན་ཐེངས་དང་པོ་ལངས་སྐབས་སུ་ཁོ་རང་དམིགས་ཡུལ་དང་འཆར་གཞི་དེ་ག་རེ་ཟེར་ན་བས་དེ་ཞི་བདེ་བཟོ་མཁན་གྱི་མི་ཡིན་ལབ་རོ། ད་ཞི་བདེ་སྒྲུབ་མཁན་ག་འཛམ་གླིང་ནང་ལ་རྙོག་དྲ་ཚང་མ་ཁོས་མེད་པ་བཟོ་ཡིན་ལབ་རོ། དེ་ན་ཆ་བཞག་ན་ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་གི་མཐོ་རིམ་འགོ་ཁྲིད་མང་ག་ལ་གང་འཚམ་ལབ་ཡོད་ད། བས་དེ་ད་ལྟ་བར་དུ་ཌོ་ནལ་ཁྲོམ་ངོས་ནས་ད་ད་འཛམ་གླིང་ནང་ལ་དེ་རྙོག་དྲ་དང་དམག་གཏོང་བའི་དྲུག་ཙམ་ཐག་གཅོད་བྱས་ལབ་ཡོད་འདུག་བ། ད་དང་པོ་དེ་ད་རྒྱ་གར་དང་པ་ཀི་སི་ཐན་དེ་ཐག་གཅོད་བྱས་པ་ཡིན་པ་ཆ་བཞག་རོ། ཨ་ནི་དེ་གི་རྗེས་ནས་ཨ་ཛར་བྷ་ཇན་དང་ཨར་མི་ནི་ཡ་གི་རྙོག་དྲ་དེ་ཐག་བཅད། ཨ་ནི་དེ་གི་རྗེས་ནས་ཐའི་ལེན་དང་དེ་ཀམ་བོ་ཌི་ཡ་དེ་ཐག་བཅད་བྱས་རོ། ཨ་ནི་དེ་ཙམ་མ་ཡིན་པ་ད་རུང་ད་དེ་མཉམ་དུ་ད་ངས་དྲན་པ་བརྗེད་གང་ལྟར་དེ་འདྲའི་གང་ལྟར་དཀའ་ངལ་མང་པོ་བཟོས། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཨ་ནི་གྷ་ཛ་དང་ཧ་མ་སི་ཁོང་ཚོ་པེ་ལི་སི་ཨི་ཟི་རལ་ཁོང་ཚོ་སེལ་ཐབས་ཤིག་བྱས་རོ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཌོ་ནལ་ཁྲོམ་ལ་ངོ་སོ་དེ་རྒྱ་གར་མ་སྤྲོད་ན་ཁོ་ཏག་ཏག་ཞིག་བསྡད་ཡ་མ་རེད། ད་ཏག་ཏག་དེ་གང་ལྟར་གང་ལྟར་ཁོ་གང་ལྟར་བསམ་པ་ནང་བྱུང་ཡ་མ། འོ་དེ་འདྲ་སོང་ཙང་འདིར་གནས་སྐབས་ལ་ཞིག་ཅིག་གང་ལྟར་ཚུར་རྒྱ་གར་ལ་ཀྱག་ཀྱག་བྱེད་ཀྱི་མེད་རེད་ཟེར་འདིར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་དེ་ང་རང་འདིར་བསམ་ཚུལ་ཙམ་ཞིག་མ་གཏོགས་ཡང་དེ་ག་ཚད་ཀྱི་བདེན་པ་ཡིན་མིན་ཡང་དེ་འདྲ་ལམ་སང་ཐག་གལ་ཆེ་ཐུབ་མེད། གལ་སྲིད་ད་དེ་ངའི་གནས་ཚུལ་མི་སྒེར་གྱི་ནས་ན་ཚ་ལ་ཞིག་དེ་འདྲ་བྱས་ན་ད་དེ་དཔེ་དེ་དངོས་གནས་ང་ཚོ་ཆབ་སྲིད་ག་དུ་མ་སོང་ན་ strategically ཧང་སང་ big mistake རེད་བ། ཐབས་ཇུས་རང་བཞིན་ག་ནས་ཞེ་པོ་ནོར་ཚར་བ། མི་གཅིག་ནད་རྩ་ལ་བརྟེན་བྱས་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་དེ་ལ་ཞེ་པོ་ཞིག་དོ་ཕོག་སྤྲོད་ན་དེ་དཔེ་དེ་ཞེ་པོ་ནོར་འཁྲུལ་ཆགས་ཚར་བ། ག་རེ་ཟེར་ན། ཐབས་ཤེས་ལ་ཉེ་འདྲ་བོ་དང་ཨ་ནི་ང་ཚོ་ཁ་ལོ་ད་ཅིག་འཆར་གཞི་ག་རེ་བཏིང་ན་འདི་ཁོ་ཉི་མ་གཅིག་གཉིས་སྐད་ཆ་གལ་མ་རེད། ཁོ་སྲིད་འཛིན་གཅིག་གཉིས་ཀྱི་སྐད་ཆ་བཤད་ཡས་མ་རེད། ད་འདི་ག་རེ་ཟེར་ན་ཐག་རིང་པོ་བསམ་བློ་བཏང་དགོས་རེད་བ། ད་ལན་ཌོ་ནལ་ཁྲོམ་སྲིད་འཛིན་དེ་གཅིག་པོ་ད་ག་རང་བསམ་བློ་བཏང་ནས་བྱས་ཡས་མ་རེད། དེ་ལྡོག་སྟེ་མ་འོངས་པ་ད་ལོ་ 50 60 རྗེས་ནས་ག་འདྲ་ད་རྒྱ་གར་ཨ་རི་ལ་ཕན་ཐོགས་ཆེ་བ་འདུག་རྒྱ་གར་ངོས་ནས་ཨ་རི་ངོས་ནས་རྒྱ་གར་ག་ནས་བེད་སྤྱོད་བྱེད་འོ་དེ་ལ་དེ་ཚོ་ག་ལ་བསམ་བློ་བཏང་དགོས་རེད་བ། ཨ་ནི་གཞི་ནས་ད་མི་སྒེར་དང་དེ་གནད་དོན་དེ་ཆུང་འགྲོ་ཡི་རེད་བ། འོ་དེ་འདྲ་སོང་ཙང་གལ་སྲིད་ངའི་གནས་ཚུལ་དེ་འདྲ་ཅིག་ཡིན་ན་ད་དེ་ཞེ་པོ་ཞིག་ནོར་ཡོད་དེ་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་དེ་འདྲ་ད་རྒྱ་གར་དང་ཨ་རི་གཉིས་བར་གྱི་ཚོང་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ག་རེ་ཟེར་དེ་དེ་འདྲ་ཁ་སང་ཚེས་ 26 གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་འགོ་ནས་ཕར་གང་ལྟར་རྒྱ་ནག་ལ་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་བརྒྱ་ཆ་ 200 ཙམ་དེ་རིགས་གང་ལྟར་བས་ཉེས་བརྡ་བཏང་ཡག་སྐོར་ལ་གང་ལྟར་ཅིག་ཆེད་དུ་དེ་ད་ལྟ་ཉེས་བརྡ་བཏང་མཁན་རྡོག་རྡོག་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་ཚུར་གང་ལྟར་ད་རང་བྱུང་གི་ཐོན་ཁུངས་གལ་ཆེ་བོ་ཞེ་པོ་ཞིག་བཙོང་གི་འདུག་བ། རང་བྱུང་ཐོན་ཁུངས་དཔེར་ན་ང་ཚོ་ད་ངར་ལྕགས་ངར་ལྕགས་ཙམ་མ་ཡིན་པ་ད་ rare earth ལབ་མཁན་ཞིག་འདུག་བ། ད་དེ་རྒྱ་ནག་གིས་ཨ་རི་ལ་ཞེ་པོ་བཙོང་གི་འདུག་བ། འོ་ད་དེ་རྒྱ་ནག་གིས་བཀག་ན་ཨ་ནི་ཨ་རི་ག་ལ་གང་འཚམ་མྱང་གི་འདུག་ད་རྡོག་རྡོག་སྐད་ཆ་ཐད་ཀར་བཤད་པ་ན་ད་དེ་ཡང་དེ་ལས་ཀ་སུ་ངས་རྒྱ་ནག་ཞེ་པོ་ཅན་ཞིག་ལབ་ཀྱི་ཡིན་མ་རེད། ད་ཡིན་ན་གང་ལྟར་ rare earth ལབ་མཁན་གྱི་རང་བྱུང་ཐོན་ཁུངས་དེ་ལས་ཀ་སུ་ད་གང་ལྟར་ད་ལྟ་ཚེ་ལ་འཛམ་གླིང་ནང་ལ་ཡིན་ན་མིན་ན་རྒྱ་ནག་རེད། འཛམ་གླིང་རྒྱལ་སྤྱིའི་ཁྲོམ་ར་གི་བརྒྱ་ཆ་ 90 རྒྱ་ནག་གིས་ཟ་བཞག་ད་ rare earth ལབ་ཡིན་དེ་ཐོན་ཁུངས་ལས་ཀ་སུ་དེ་ག་རེ་ཟེར་ན། དེ་གི་ཐོན་ཁུངས་དེ་ཡང་ལས་སླ་བོ་བཙོང་ཡ་དེ་ག་ཡང་མི་འདུག་ཕ་ནི་རི་ནས་བཏོན་ནས་ལམ་སང་བཙོང་ཡ་ག་ཡང་མི་འདུག་དེ་གཙང་མ་བཟོ་ཡ་ལ་ལོ་ཞེ་པོ་འགོར་གི་འདུག་འོ་དེར་སོང་ཙང་རྒྱ་ནག་གི་ནས་ཕལ་ཆེར་ 1970 80 ནས་དེ་གཙང་མ་བཟོ་འགོ་བཙུགས་རེད། དེ་འདྲ་སོང་ཙང་ད་ལྟ་ཟེར་ལ་ད་རྒྱ་ནག་གི་ནས་དེ་གི་ཁྲོམ་ར་ཚང་མ་དེ་ འདི་གི་ཁྲོམ་ར་ཚང་མ་རྒྱ་ནག་གིས་ཕར་དབང་བསྒྱུར་བྱས། འོ་དེ་འདྲ་སོང་ཙང་འདི་གི་གང་ལྟར་ད་ཅིག་ཅ་ལག་དེ་ཚོ་གལ་སྲིད་ད་རྒྱ་ནག་གིས་ཡང་ཨ་རི་ལ་བཙོང་བ་དེ་བཀག་ཡ་དང་དེ་ཚོ་གང་ལ་ཕར་ད་ཅིག་བཀག་འགོག་རེ་བྱས་ན་འདི་སྐབས་སུ་ཨ་རི་ངོས་ནས་རྒྱ་ནག་ལ་ཕར་ཚོང་ཐོག་ནས་ཁྲལ་བརྒྱ་ཆ་200་རྒྱག་ཡིན་ལབ་པ་རེད། རོ། ད་དེ་དཔེར་ན་བྱས་ན་དེ་གི་གང་ལྟར་དེ་རང་བྱུང་ཐོན་ཁུངས་དེ་གལ་ཆེ་བོ་ཡོད་དམ་མེད་དེ། ད་དེ་འདྲ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་སའི་སྐབས་སུ་དེ་སྐབས་སུ་ཚོང་གི་དམག་དང་པོ་རྒྱ་ནག་ལ་བརྒྱབ་པ་རེད་བ། དེ་སྐབས་སུ་རྦད་དེ་རྒྱ་ནག་ལ་རྦད་དེ་ཚོང་དང་ཁྲལ་ཕལ་ཆེར་བརྒྱ་ཆ་100་དང་ག་ཚོད་རྦད་དེ་ཞེ་པོ་བརྒྱབ་པ་རེད་བ། ཡིན་ན་མཐའ་མ་དེ་ལ་གང་ལྟར་ད་ཅིག་གང་ལྟར་གྲོས་བསྡུར་མ་བྱས་རང་བྱས་ཐུག་ནས་གང་ལྟར་ད་ཁ་ལོ་གང་ལྟར་ད་ཅིག་ཅི་ད་མཁྲེགས་པོ་དེ་ལ་ཟེར་གང་ལྟར་མ་ཤི་རང་བྱས་ཆགས་སོང་བ། ད་གང་ལྟར་ཁོ་གཉིས་སྐད་ཆ་བཤད་ནས་ད་གང་ལྟར་གུ་ཡངས་བསམ་བློ་མ་བཏང་ན་ཆགས་སོང་བ། གང་ལྟར་ཨ་རི་ངོས་ནས་ཆ་རྐྱེན་ག་ལ་གང་ས་ཀླད་སྟོང་བྱེད་དགོས་བྱུང་སོང་བ། ད་དེ་ཚོ་ག་རེ་གནད་འགག་ཐུག་སོང་ན་རྒྱ་ནག་གི་རང་བྱུང་ཐོན་ཁུངས་དེ་ད་མ་ཡིན་པ་དེ་རྦད་དེ་ཨ་རི་གི་ཀམ་པ་ནི་མང་པོ་ཞེ་པོ་ཅིག་ལ་དེ་དགོས་ཀྱི་འདུག་བ། ད་དམིགས་སུ་བཀར་ད་ལྟ་དེ་རེ་ཨོ་ལབ་མཁན་དེ་ཁོ་དེ་གི་ཁྲོམ་ར་དེ་རྒྱ་ནག་ཟེར་ཙམ་མ་དེ་གི་ཅ་ལག་ཁོ་རང་དེ་ད་ལྟ་དེང་དུས་ནང་ལ་ཧང་སང་གལ་ཆེ་བོ་རེད་འདུག་བ། དེང་དུས་འཕྲུལ་ཆས་བཟོ་ཡ་ལ་དེ་གི་རང་བྱུང་ཐོན་ཁུངས་དེ་ཞེ་པོ་དགོས་ཀྱི་འདུག་བ། ད་དཔེར་ན་ཁ་པར་ལེབ་ཊོབ་གནམ་གྲུ་ད་གང་ལྟར་ག་རེ་མོ་ག་རེ་སོང་དེ་ཞེ་པོ་གནད་འགག་ཆགས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཅིག་རྒྱ་ནག་བཀག་ན་ཨ་རི་ལ་གྱོང་ཞེ་པོ་རག་གི་འདུག་དེ་འདྲ་གནད་འགག་ལ་གཞིགས་བྱས་ནི་ཁ་སང་དུ་ཌོ་ནལ་ཁྲོམ་ཅིག་དང་མཁྲེགས་པོ་དང་ཞེ་པོ་ཅིག་རྦད་དེ་རྫིག་པོ་བཤད་དེ་ནས་ད་ལགས་སེ་གང་ལྟར་ད་སྐད་ཆ་ཅིག་མགོ་མ་སྒུར་རང་ཆགས་སོང་། འོ་དེ་འདྲ་སོང་ཙང་ཨ་ནི་འདི་གལ་ཆེ་བོ་ཆགས་ཡོད་སོང་ཙང་། ད་གལ་སྲིད་དེ་ཡང་རྒྱ་ནག་སྒོ་ནས་བཀག་ན་ཨ་ནི་ཨ་རི་གི་ནས་དེ་འདྲ་གི་ཚོང་གི་ཁྲལ་རྒྱག་གིན་ལབ་ད། རོ། ཨ་ནི་དེར་ཚོང་ཁྲལ་རྒྱག་ཙམ་ཨ་ནི་དེ་གི་མཉམ་དུ་ད་ག་རེ་ཟ་དེ་ཨ་རི་དེར་ད་ཅིག་གནམ་གྲུ་བཟོ་མཁན་གི་ཀམ་པ་ནི་བོ་ཨིང་གི་ནས་རྒྱ་ནག་ལ་ཕར་ད་གནམ་གྲུ་བཟོས་ནས་བཙོང་གི་འདུག་དེ་རིགས་ད་གང་ལྟར་ཨ་རི་བཀག་ག་ཡིན་པ་དེ་ཡང་ཕར་ཉེན་བརྡ་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ནས་བཏང་འདུག་བ། རོ། ད་ཡིན་ན་གང་ལྟར་ག་རེ་མེད་གང་ལྟར་དེ་ཆར་གནས་ཚུལ་དབྱེ་ཞིབ་པ་དང་ཆབ་སྲིད་དཔྱད་པ་ཞིག་ཁ་ཤས་ལབ་ཡ་བྱས་ན། སྐབས་ཤིག་རིང་གང་ལྟར་ཨ་རི་དེ་རྒྱ་ནག་ལ་མ་བརྟེན་རང་བརྟེན་རེད་ལབ། ད་འདི་གི་ཐོན་ཁུངས་དེ་ཚོ་དཔེར་ན་འདི་གི་ཐོན་ཁུངས་ཚོ་གལ་སྲིད་རྒྱ་ནག་བཀག་ན་ཨ་ནི་ཨ་རི་ཙམ་མ་ཡིན་པར་ཡུ་རོབ་ལ་དེ་ཞེ་པོ་ཁ་སང་དཀའ་ངལ་འཕྲད་བཞག་ལ། ཡུ་རོབ་ཙམ་མ་ཡིན་པར་རྒྱ་གར་ནང་ལ་རྦད་དེ་མོ་ཊ་བཟོ་མཁན་ཚོ་ལ་དེ་གི་དེ་དཀའ་ངལ་འཕྲད་འདུག་འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲའི་གང་ལྟར་ཕར་ད་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་བྱས། ད་ནས་ཉེན་བརྡ་བཏང་ནང་ད་གི་ད་དེ་ག་ཚོད་བྱེད་ཐུབ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་དེ་འདྲ་བརྙན་ཐུང་ནང་ལ་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཚེ་ག་རེ་ཟེར་དེ་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་མིག་སོགས་ག་རེ་ཡིན་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དང་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།